ཁྱེད་རྣམས་སྐུ་ཁམས་བཟང་། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེ་རིང་སྤྱི་ལོ་2015ལོ་ཟླ་བ་12པའི་ཚེས་21རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཐོག་མ་དེ་ལ། མདོ་སྨད་རྔ་བ་རུ་བོད་མི་ཞིག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཏེ་ཞི་བའི་ཁྲོམ་སྐོར་བྱས་རྗེས་ཁོང་འཛིན་བཟུང་བཙན་ཁྲིད་བྱས་ཡོད་པའི་གནས་ཚུལ་ཐོན་འདུག། རྔ་བ་ཁུལ་མཛོད་དགེ་རྫོང་ཐང་སྐོར་ཡུལ་ཚོ་རུ་ཁག་གསུམ་པ་ནས་ཡིན་པའི་བཀྲ་ཤིས་དོན་གྲུབ་ཟེར་བ་ཁོང་གིས་རྒྱབ་ཏུ་ནང་ཆོས་ཀྱི་དར་ཆ་ཞིག་གྱོན་ཏེ། རྒྱལ་བ་རིན་པོ་ཆེའི་སྐུ་པར་ཆེན་པོ་ཞིག་མགོ་སྟེང་ལ་མཐོན་པོར་ཡར་བཀྱགས་ནས་གཞུང་ལམ་དུ་བརྒྱུགས་ནས་ཁྲོམ་སྐོར་བྱས་ཡོད་ཅིང་། རྗེས་སུ་ཉེན་རྟོག་པས་བཀག་ཉར་བྱས་འདུག། བཀྲ་ཤིས་དོན་གྲུབ་ཀྱིས་ཁྲོམ་སྐོར་བྱས་རྗེས་མི་ཁག་ཞིག་གིས་བརྙན་པར་བརྒྱབ་ཐུབ་ཡོད་ཅིང་། ཁོང་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་པའི་རྗེས་ཀྱི་གནས་ཚུལ་ད་ལྟ་ཤེས་རྟོགས་ཐུབ་ཀྱི་མི་འདུག། གོང་ས་མཆོག་རྒྱ་གར་དུ་ཡོད་པའི་བཀྲ་ཤིས་ལྷུན་པོ་དགོན་པ་རུ་ཆིབས་བསྒྱུར་བསྐྱངས་ནས་འདུ་ཁང་གསར་བ་སྒོ་འབྱེད་གནང་བ་དང་། ལམ་རིམ་ཁྲིད་ཆེན་18ཀྱི་གསུང་ཆོས་གནང་འགོ་ཚུགས་འདུག། རྒྱ་གར་ལྷོ་ཕྱོགས་ཀྱི་ཁར་ན་ཊ་ཀ་མངའ་སྡེ་རུ་གསར་བཞེངས་ལེགས་འགྲུབ་བྱུང་བའི་བཀྲ་ཤིས་ལྷུན་པོའི་དགོན་པའི་འདུ་ཁང་སྒོ་འབྱེད་དུ་གོང་ས་མཆོག་ཆིབས་བསྒྱུར་གནང་ཡོད་པར་མ་ཟད། མངའ་སྡེའི་སྲིད་སྐྱོང་སྐུ་ཞབས་ཝ་ཇུ་བྷ་ཡི་རེ་ཧ་ཝ་ལ་དང་། བོད་ཀྱི་སྲིད་སྐྱོང་བློ་བཟང་སེང་གེ་སོགས་སེར་སྐྱ་ཁྲི་ཚོ་མང་པོ་མཉམ་འཛོམས་བྱུང་ཞིང་། གོང་ས་མཆོག་གིས་རྒྱལ་བ་པཎ་ཆེན་གཉིས་ཀྱི་དམིགས་བསལ་གྱི་འབྲེལ་བའི་སྐོར་ལ་གསུང་བཤད་གནང་བར་མ་ཟད། བཀྲ་ཤིས་ལྷུན་པོ་ཞེས་པའི་དགོན་པའི་མིང་དེ་ཡང་རྗེ་དགེ་འདུན་གྲུབ་ལ་དཔལ་ལྡན་ལྷ་མོས་ལུང་བསྟན་གནང་བ་དང་། ཡང་རྗེ་རིན་པོ་ཆེ་ཡིས་རྗེ་དགེ་འདུན་གྲུབ་ལ་ཁྱེད་ཀྱིས་ཚད་མ་རིག་པའི་སྒོ་ནས་བསྟན་པའི་ཞབས་འདེགས་སྒྲུབ་དགོས་པའི་བཀའ་སློབ་གནང་བ་སོགས་ཀྱི་ལོ་རྒྱུས་ཡང་གསུངས་འདུག། ཐེངས་འདིར་གོང་ས་མཆོག་ལ་ཆམ་པ་བརྒྱབ་ཡོད་ཅིང་། ལམ་རིམ་ཁྲིད་ཆེན་18ཀྱི་གསུང་ཆོས་དེ་ད་རེས་ཚར་དགོས་པ་རེད་ཅེས་གསུངས་འདུག། ད་ང་འདི་ཆམ་པ་སྡུག་ཅག་ཞིག་ན་ཤག། ཁྱེད་གཉིས་ཀ་ནས་བྱས་ཨ་ནི་ཁ་ཟས་སྒུར་བ་སྡུག་བྱུང་། ད་རེས་ཕྲན་བུ་དྲག་ཞིག་སོང་བ་ད་ཏོག་ཙམ་འདུག། ཨ་ནི་ཆམ་པ་འདི་གའི་ཆ་མི་འགྲོ། ཐང་སྒུར་བ་བྱེད་ཀྱི་ས་ད་ངས་ལ། ད་ག་ད་ལམ་རིམ་འདི་ཡིན་འདི་གར་ཆེན་བྱུང་ནས་ད་ད་ལོ་ཚར་ཅིག་ད་བྱེད་དགོས་ཡ་རེད། སྲིད་འཛིན་ཨོ་བྷ་མ་ཨ་མི་རི་ཁའི་ཁ་ལི་ཧྥོ་ནི་ཡ་མངའ་སྡེ་རུ་ཕེབས་ཏེ། ཉེ་ཆར་འཇིགས་སྐུལ་བ་བཟའ་ཚང་ཞིག་གིས་ཨ་རི་བ་མི་14བསད་པའི་ནང་མི་རྣམས་ལ་སེམས་གསོ་བྱེད་ཆེད་དུ་ཕྱིན་ཡོད་པ་དང་། རྗེས་སུ་གསར་འགོད་པར་འཇིགས་སྐུལ་བ་ཕམ་ཉེས་འགྲོ་བཞིན་ཡོད་པའི་གཏམ་བཤད་བྱས་འདུག། ཨ་རིའི་རྒྱལ་ཡོངས་བརྙན་འཕྲིན་ཁང་གིས་ཨོ་བྷ་མ་ལ་བཅར་འདྲི་བྱེད་སྐབས། ཁོང་རང་གི་སྲིད་འཛིན་གྱི་ལས་ཁུར་འཁྱོལ་བའི་སྐབས་སུ་ཨའི་སི་སི་འཇིགས་སྐུལ་ཚོགས་པ་ལ་ཕམ་ཉེས་ཅི་འདྲ་བྱུང་ཡོད་མེད་གསལ་བོར་ཤེས་ཀྱི་རེད་ཅེས་བརྗོད་འདུག། སྲིད་འཛིན་ཨོ་བྷ་མ་ཡིས་བརྗོད་པ་ཡིན་ན། ད་དུང་ལྟ་ཚུལ་གལ་ཆེ་ཤོས་ཤིག་ཡོད་པ་དེ་ནི། ཚོགས་པ་འདི་ཡིས་ཨ་རི་རྩ་མེད་གཏོང་མི་ཐུབ་ལ། འདི་ནི་བཟོ་ལས་ནུས་པ་ཡོད་པ་དང་། ང་ཚོའི་ལས་ཁུངས་ཁག་ལ་གོ་རིམ་ལྡན་པའི་སྒོ་ནས་ཉེན་ཁ་བཟོ་ཐུབ་མཁན་གྱི་ཚོགས་པ་དེ་འདྲ་མ་རེད་ཅེས་བཤད་འདུག། And this is not an organization that can destroy the United States. This is not a huge industrial power that can pose great risks to us. ཨ་རིས་འགོ་ཁྲིད་པའི་སྒོ་ནས་ཨའི་སི་སི་ལ་མཁའ་ཐོག་ནས་གཏོར་རྒོལ་ཐེངས་9000་ཙམ་བྱས་ཡོད་པ་དང་། ད་ལྟ་ཨའི་སི་སི་ཡིས་བཙན་བཟུང་བྱས་ཡོད་པའི་ས་ཁུལ་གྱི་ཁོངས་ནས་བརྒྱ་ཆ་40་ཙམ་ཕྱིར་བླངས་ཐུབ་ཡོད་པ་རེད། ཁུ་པའི་སྲིད་འཛིན་རའོ་ཁ་སོ་ཀྲི་རོ་ཡིས་ཨ་རིའི་གཞུང་ལ་འབོད་སྐུལ་བྱས་ཏེ། ཁུ་པ་ལ་གནོད་པའི་རླུང་འཕྲིན་དང་བརྙན་འཕྲིན་རྒྱང་སྒྲོག་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་བྱས་འདུག། གཟའ་པ་སངས་ཉིན་ཁུ་པའི་སྲིད་འཛིན་གྱིས་བརྙན་འཕྲིན་གཏམ་བཤད་བྱས་དོན་ལྟར་ན། ཨ་རི་དང་ཁུ་པ་གཉིས་ཀྱིས་ཕྱི་འབྲེལ་བསྐྱར་གསོ་བྱས་ཏེ། རྒྱལ་ཁབ་གཉིས་ཀྱི་འབྲེལ་བ་མུ་མཐུད་ནས་རྒྱུན་ལྡན་དུ་གནས་རྒྱུ་ཡིན་ཅིང་། ཨ་རིའི་མ་རྩའི་རླུང་འཕྲིན་ཁང་དང་བརྙན་འཕྲིན་ཁང་གིས་དྲིལ་བསྒྲགས་བྱེད་བཞིན་པ་དེ་ཚོ་ནི་ད་ལྟའི་དངོས་ཡོད་ཀྱི་གནས་ཚུལ་དང་མཐུན་གྱི་ཡོད་པ་མ་རེད་ལ། ད་ལྟ་རྒྱལ་ཁབ་གཉིས་ཀྱི་ཕྱི་འབྲེལ་སླར་གསོ་བྱས་ཡོད་པ་རེད་ཅེས་གཏམ་བཤད་བྱས་འདུག། ཨ་མི་རི་ཀའི་མ་རྩའི་རླུང་འཕྲིན་དང་བརྙན་འཕྲིན་ཟེར་བ་དེ་ནི་སྔོན་ཆད་ཁུ་པ་ལ་སྐྱོན་བརྗོད་བྱེད་ཆེད་ཨ་རིའི་གཞུང་གིས་བཙུགས་པ་ཞིག་ཡིན་པ་དང་། ད་ལྟ་ཕྱི་འབྲེལ་བསྐྱར་གསོ་བྱས་རྗེས་མ་རྩའི་རླུང་འཕྲིན་དང་བརྙན་འཕྲིན་དེ་ཁུ་པ་ལ་གནོད་པའི་དྲིལ་བསྒྲགས་དེ་དག་མཚམས་འཇོག་དགོས་པའི་འབོད་སྐུལ་བྱས་འདུག། གཟའ་ཕུར་བུའི་ཉིན་ཁུ་པ་དང་ཨ་མི་རི་ཀའི་ཕྱོགས་གཉིས་ཀྱིས་ཕན་ཚུན་ལ་འགྲུལ་སྐྱེལ་གནམ་གྲུ་གཏོང་རྒྱུར་མོས་མཐུན་བྱས་ཡོད་པ་རེད། སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གིས་སྨོན་ལམ་ཚིག་མཛོད་གསར་བ་ལེགས་འགྲུབ་བྱུང་བའི་འགྲེམས་སྤེལ་སྒོ་འབྱེད་དེ་གོང་ས་མཆོག་གིས་གནང་ཡོད་པར་མ་ཟད། སྨོན་ལམ་ཚིག་མཛོད་བཟོ་མཁན་ཡོངས་ལ་བསྟོད་བསྔགས་གནང་འདུག། གཟའ་པ་སངས་ཉིན་སྨོན་ལམ་བོད་ཡིག་ཚིག་མཛོད་འགྲེམས་སྤེལ་སྒོ་འབྱེད་སྐབས་སུ་གོང་ས་མཆོག་གིས་གསུངས་པ་ཡིན་ན། སྨོན་ལམ་བོད་ཡིག་ཚིག་མཛོད་ལེགས་འགྲུབ་བྱུང་བ་འདི་ནི་ང་ཚོའི་བོད་ཀྱི་སྒྲ་རིག་པའམ་བོད་ཀྱི་སྐད་ཡིག་ལ་ཞབས་འདེགས་ངེས་ཅན་ཞིག་བསྒྲུབས་པ་ཡིན་སྟབས། ཁོང་རྣམས་ཀྱིས་དཀའ་ལས་བརྒྱབ་པར་ཐུགས་རྗེ་ཆེ་ཞེས་གསུངས་འདུག། མི་རིགས་ཀྱི་ད་ག་ཚོད་རེད། བོད་པའི་སྒྲ་རིག་པ་ཟེར་ནའི་འདྲ། གང་ལྟར་ཨ་ནི་བོད་ཡིག་གི་ཐོག་ལ་ད་ཞབས་འདེགས་ངེས་ཅན་ཞིག་ད་སྒྲུབ་ཐུབ་པ་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ཡང་དགེ་བཤེས་སྨོན་ལམ་ལགས་ཀྱིས་གསུངས་པ་ཡིན་ན། ང་ཚོ་ཚང་མས་ཤུགས་བརྒྱབ་པ་ཡིན་ན། འཕྲུལ་ལས་འདྲ་མི་འདྲའི་ནང་ལ་བོད་ཀྱི་སྐད་ཡིག་ཏན་ཏན་སྐྱེལ་ཐུབ་ཀྱི་རེད་ཅེས་བརྗོད་འདུག། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།